འཛིན་གྲྭ་དང་པོའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དེ་ནི་མ་སློབ་ཚན་དེ་ཨ་ནི་སེམས་ཅན་དེ་ཚོ་སྐོར་ལ་ཞུ་ཡ་ཡིན། སེམས་ཅན་ཟེར་བ། སྤྱིར་བཏང་སེམས་ཅན་ལབ་ན་ང་ཚོ་སེམས་ཡོད་རྒྱུ་ཚང་མ་སེམས་ཅན་རེད་བ། ཨ་ནི་དེའི་ནང་ལོགས་ནས་ཨ་ནི་སེམས་ཡོད་རྒྱུ་ནང་ལོགས་ནས་ཨ་ནི་ད་ལྟ་གཅིག་ང་ཚོ་མིའི་རིགས་དེ་བྱས། ཨ་ནི་གཅིག་དུད་འགྲོ་ཨ་ནི་མལ་གྱི་རིགས་ཅིག་ཡོད་རེད་བ། དེ་འདྲའི་གི་ད་ཅིག་སེམས་ཡོད་མཁན་དེ་ལ་ཡ་སྣ་ཁ་གཉིས་སུ་ཡོད་དུས་ཙམ་པ་ལ་ཡ། ཨ་ནི་ད་ལྟ་དེའི་ནང་ལ་ཡ། ཨ་ནི་ད་ལྟ་སེམས་ཅན་ལབ་དུས་སྐབས་འདིའི་སེམས་ཅན་ལབ་ཡ་དེ་ཨ་ནི་ང་ཚོ་ཨ་ནི་མལ་ལ་གོ་ཡ་ཡིན་ད། ཨ་ནི་སྤྱིར་བཏང་སེམས་ཅན་ལབ་ན་མི་ལ་གོ་གི་རེད་དེ། ཡིན་ནའི་ད་ལྟ་དེའི་སྐབས་སུ་ཨ་ནི་ང་ཚོ་སེམས་ཅན་ལབ་ན་ཨ་ནི་མལ་ཟེར་བ། དེའི་ནང་ལ་པར་རིས་དེ་ནང་ལ་སེམས་ཅན་ནང་ལོགས་ལ་ད། དེ་ལ་ཡ་ཁྱི་དང་ཞི་མི་དང་ཨ་ནི་ཤ་བ་དང་མང་པོ་ཞིག་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ད་རིང་གི་ང་ཚོ་གི་སློབ་ཚན་དེ་ཨ་ནི་སེམས་ཅན་ལ་ད་ལྟ་དེའི་སྐབས་སུ་ཡ་དུད་འགྲོ་ཚོའི་སྐོར་ལ་ཡིན་ད། ཨ་ནི་དེའི་ནང་ལོགས་ནས་དང་པོ་དེ་ཨ་ནི་སེམས་ཅན་ནང་ལོགས་ནས་ད། ད་ལྟ་དེ་ལ་ཨ་ནི་དང་ཤོས་དེ་ནགས་ཀྱི་རྒྱལ་པོ་སེང་གེ། སེང་གེ་ཡིན་ད། སེང་གེ། ས་འགྲེང་བུ་སེ་ང་སེང་ག་འགྲེང་བུ་གེ་སེང་གེ་རེད་བ། ད་སེང་གེ་དེ་ག་རེ་གཅིག་དང་ཤིང་ནགས་ཀྱི་རྒྱལ་པོ་རེད་བ། ཤིང་ནགས་ཀྱི་རྒྱལ་པོ་ཡ་ཟེར་གྱི་རེད་ཁོ་ལ། ཨ་ནི་སེང་གེ་ལབ་ན་ཨིན་ཇི་སྐད་ལ་ལ་ཡོན་ཟེར་གྱི་རེད་བ། དེ་རེད། ཨ་ནི་སེང་གེ་དེ་ག་པར་བསྡད་ཀྱི་རེད་ལབ་ན་ཨ་ནི་ཤིང་ནགས་ལ་བསྡད་ཀྱི་རེད་བ། ཨ་ནི་ཁོ་རང་གི་ཟས་ཟ་ཡ་ཁ་ལག་ག་རེ་ཟ་གི་རེད་ལབ་ན་ཨ་ནི་ཁོ་རྩྭ་ཟ་གི་མ་རེད། ག་རེ་ཟ་གི་རེད། ཁོ་རང་གིས་མང་ཆེ་ཨ་ནི་སེམས་ཅན་གཞན་པ་དེ་ཚོ་བསད་བྱས་ཨ་ནི་ཤ་རང་ཟ་གི་རེད་བ། དེ་སེང་གེ་དེ་བྱས། གཉིས་པ་དེ་ལ་ཡ་སྟག་ས་ཏ་ག་སྟག་སྟག་ལབ་དུས་ཙམ་པ་ལ་ཡང་ག་རེ་ཊའི་གར་རེད་བ། ཨིན་ཇི་སྐད་ལ་ཊའི་གར་ཟེར་གྱི་འདུག་བ། དེ་རེད་སྟག་ཨ་ནི་སྟག་དང་ཨ་ནི་སེང་གེ་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ད་དེ་ཁོ་ཚོ་གི་ད་སེམས་ཅན་གཞན་པ་བསད་བྱས་ཟ་ཡ་མ་གཏོགས་ཨ་ནི་རྩྭ་གི་རིགས་དེ་ཁོ་ཚོ་ཟ་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་གཉིས་པ་དེ་སྟག་བྱས། ཨ་ནི་དེའི་གཞུག་གུ་ལ་ཤ་བ། ཤ་བ་ཚོ་ཤ་བ་ཤ་བ་རེད་བ། ཤ་བ་ལབ་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་ཚོས་པར་རིས་དེ་གཟིགས་ན་ཨ་ནི་མཁྱེན་ཚར་ཡིན་གྱི་རེད། ཤ་བ་ལབ་དུས་ཙམ་པ་ལ་ད་ཨིན་ཇི་སྐད་ལ་ཌི་ཡར་ཟེར་གྱི་རེད་བ། ཨ་ནི་ཤ་བ་ལ་ཡ་སྣ་ཁ་འདྲ་མི་འདྲ་འདུག་བ། ཁ་ཤས་རྭ་ཅོ་ཡོད་རྒྱུ་རེད། ཁ་ཤས་རྭ་ཅོ་ཡོད་མ་རེད། ཁ་ཤས་རྔ་མ་རིང་པོ་ཡོད་རེད། ཁ་ཤས་རྔ་མ་ཐུང་ཐུང་ཡོད་རེད་བ། ད་ལྟ་དེ་ང་ཚོ་པར་རིས་དེ་ནང་ལ་ཤ་བ་ག་འདྲ་འདུག་རྭ་ཅོ་ཆེན་པོ་ཡོད་རྒྱུ་དེ་རེད་འདུག་བ། སོང་ཙང་ཤ་བ་ཟེར་བ། ཨ་ནི་དེའི་གཤམ་ལ་ཡ་སེམས་ཅན་མ་ཧེ་ཡིན་ད། མ་ཧེ། ད་མ་ཧེ་ཟེར་དུས་ཙམ་པ་ལ་ཡ། ད་ལྟ་དེ་ཨིན་ཇི་སྐད་ལ་ག་ཟེར་གྱི་འདུག་བ་ཕི་ལོ་ཟེར་གྱི་འདུག་བ། དེ་རེད་མ་ཧེ། ཨ་ནི་སེམས་ཅན་མ་ཧེ་ལ་ཡ་ག་རེ་ཡོད་མ་རེད། སྤུ་དེ་ཞེ་དྲག་ཡོད་མ་རེད་བ། སྤུ་དཔེ་ཐུང་ཐུང་ཅིག་རེད་བ། ཨ་ནི་སོང་ཙང་ཁོ་ཚོ་ད་ཅིག་དེ་མ་ཧེ་ནང་ལོགས་ལ་ཡ་ཨ་ནི་ཁ་ཤས་ལ་རྭ་ཅོ་རིང་པོ་ཡོད་རེད། ཁ་ཤས་ལ་ཡང་རྭ་ཅོ་ཐུང་ཐུང་ཡོད་རེད་བ། འདྲ་མི་འདྲ་ཡོད་རེད་བཟོ་ལྟ། དེ་ཡིན་དུས་ད་ལྟ་དེ་ལ་ཡ་རྭ་ཅོ་རིང་པོ་བྱས་ཨ་ནི་སྒོར་སྒོར་རེད་འདུག་བ། དེ་མ་ཧེ་བྱས། མ་ཧེ་ལབ་ན་ཨ་ནི་ཨིན་ཇི་སྐད་ལ་བ་ཕི་ལོ་ལབ་ཡ་དེ་རེད་བ། ཨ་ནི་དེའི་གཞུག་གུ་ལ་ང་ཚོ་གི་ད་རིང་གི་སེམས་ཅན་དུད་འགྲོ་འདི་ག་རེ་འདུག་དོམ། ད་ན་རོ་དོ་མ་དོམ། དོམ་ཟེར་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ད་མཁྱེན་ཚར་ཡིན་གྱི་རེད། ཨིན་ཇི་སྐད་ལ་བི་ཡར་ཟེར་གྱི་རེད་བ། འོ་དོམ་ལ་ཡ་དོམ་དེ་ལ་པར་དེ་ལ་ཨ་ནི་དོམ་ནག་པོ་རེད་འདུག་བ། ཨ་ནི་དེ་མ་ཡིན་པ་ཡང་དོམ་ཁ་ཤས་ག་འདྲས་རེད། དོམ་ཁྲ་ལབ་ཡ་ཅིག་ཡོད་རེད་བ། གཞན་པ་རེད་བ། པན་ཌ་ལ་ག་ལབ་ཀྱི་རེད། དོམ་ཁྲ་ལབ་ཀྱི་རེད་བ། ད་ལྟ་དེ་ལ་ག་རེ་འདུག་དོམ་ནག་དོམ་ནག་པོ་རེད་བ། སོང་ཙང་དེ་དོམ་ནག་བྱས། ཨ་ནི་དེའི་གཤམ་ལ། ཨོ། དེ་རེད་ཤག་རྐྱང་ཁྲ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་། ཁ་ར་བཏགས་ཁྲ་རྐྱང་ཁྲ། ད་རྐྱང་ཁྲ་ཟེར་དུས་ཙམ་པ་ལ་ཡ། ཨ་ནི་ཨིན་ཇི་སྐད་ལ་ཛེ་བྷ་ར་ཟེར་གྱི་རེད་བ། དེ་རེད། ཨ་ནི་རྐྱང་ཁྲ། ཁོ་ཁྲ་ཁྲ་བ་རེད་འདུག་བ། ཅིག་དང་ཚོན་མདོག་ཡ་དཀར་པོ་དང་ནག་པོ་གཉིས་ཁྲ་ཁྲ་ཡོད་ཙང་ཨ་ནི་ཁོ་ལ་རྐྱང་ཁྲ་ཟེར་བ། དེ་ཨིན་ཇི་སྐད་ལ་ཛེ་བྷ་ར་བྱས། ཨ་ནི་དེའི་གཞུག་གུ་ལ་རྟ། ར་ཏ་བཏགས་རྟ། རྟ་ལབ་ན་ད་ཧོར་སི་རེད་འདུག་བ། རྟ་བྱས་རེད་བ། ཨ་ནི་དེའི་གཞུག་གུ་ལ་རྟེའུ། ར་ཏ་བཏགས་རྟ། ཏ་འགྲེང་བུ་ཏེ་འ་ཞབས་ཀྱུ་རྟེའུ། རྟེའུ་ལབ་དུས་ཙམ་པ་ལ་རྟ་གི་སྤུ་གུ་ལ་རྟེའུ་ཟེར་བ། འོ་རྟེའུ་ལབ་དུས་ཙམ་པ་ལ་རྟ་གི་སྤུ་གུ་ལ་རྟེའུ་བྱས་རེད་བ། ར་གི་སྤུ་གུ་ལ་རེའུ་ལབ་ཀྱི་རེད་བ། བ་ཕྱུགས་ཀྱི་སྤུ་གུ་ལ་ཨ་ནི་བེའུ་ཟེར་བ། ཨ་ནི་ད་ལྟ་དེ་ལ་ཡ་ཨ་ནི་རྟ་གི་སྤུ་གུ་ལ་རྟེའུ་ཟེར་བ། ཨ་ནི་དེའི་གཤམ་ལ་སྤྱང་ཀི། ས་པ་བཏགས་སྤ་ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི་སྤྱང་ཀི། སྤྱང་ཀི་ལབ་དུས་ཙམ་པ་ལ་ཡ་ཨིན་ཇི་སྐད་ལ་ག་རེ་ཞུ་གི་རེད། ཝོལ་ཕ་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱང་ཀི། ད་སྤྱང་ཀི་གི་གཞུག་གུ་ལ་ང་ཚོ་འདི་ཡིན་ད། སྤྲ། ས་པ་བཏགས་སྤ། པ་ར་བཏགས་སྤྲ་རེད་བ། སྤྲ་ལབ་དུས་ཙམ་པ་ལ་ཡ་སྤྱིར་བཏང་ད་ ཨིན་ཇི་སྐད་ལ་ད་དེ་ལ་ད་མང་ཀི་རང་ཟེར་གྱི་འདུག་བ། ཡིན་ན་ཡང་ཁོ་ད་སྤྲེའུ་ཡིན་པ་གང་ཞིག་ལ་སྤྲེའུ་དེ་ད་མདོག་དེ་དེ་སྤུ་དེ་དཀར་པོ་བྱས་རེད་བ། ཨ་ནི་ཁོ་རང་གི་ཨ་ནི་ཤམ་ཏོ་དེ་ལ་ར་གདོང་པ་གི་མདོག་དེ་ནག་པོ་རེད་བ། ཨ་ནི་ད་ནང་བཞིན་དེ་གི་རྔ་མ་ག་འདྲ་ཡོད་རེད། རྔ་མ་དཀར་པོ་བྱས་སྤུ་དཀར་པོ་ཡོད་རེད་བ། སོང་ཙང་རྔ་མ་རིང་པོ་ཡོད་རེད་བ། དེ་ལ་ཡ་སྤྲ་ཟེར་གྱི་རེད། ཨ་ནི་རྒྱ་གར་སྐད་ལ་འདི་ལ་ལང་གུར་ཟེར་གྱི་འདུག་བ། འོ་དེ་རེད། ད་གང་ལྟར་ང་ཚོ་གི་སྤྲ་ཟེར་གྱི་རེད་བ། སྤྲེའུ་ཡིན་པ་གང་ཞིག་ལ་ཨ་ནི་སྤྲེའུ་ཨ་ནི་སྤུ་དཀར་པོ་ཡིན་རྒྱུ་གདོང་པ་ནག་པོ་དེ་ལ་སྤྲ། ཨ་ནི་དེའི་གཞུག་གུ་ལ་སྤྲེའུ། དེ་སྤྲེའུ་རེད་འདུག་བ། དེ་སྤྲེའུ་དེ་མང་ཀི་ཟེར་གྱི་རེད་བ། ཨིན་ཇི་སྐད་ལ་འོ་དེ་རང་རེད། མང་ཀི་རེད་བ། སོང་ཙང་སྤྲེའུ་བྱས་སྤྲ་དང་སྤྲེའུ་གཉིས་ཕྱིན་ཚར་བ་བྱས། ད་དེའི་གཞུག་གུ་ལ་ཨོ་ད་ང་ཚོ་གཡག་ལ་ཞེ་གཡག་གཡག་རེད་བ། ང་ཚོ་བོད་ལ་ད་གཡག་མང་པོ་ཞེ་པོ་ཅིག་རེད་བ། གཡག་གི་ཨ་ནི་སྤུ་ཚོ་མཐུག་པོ་མཐུག་པོ་བྱས་རེད་བ། རྭ་ཅོ་རིང་པོ་བྱས། ཨ་ནི་དེ་འདྲའི་གི་ཨ་ནི་ད་དེ་ལ་ཡ་པར་རིས་དེ་ནང་ལོགས་ལ་སྤུ་དེ་མ། སྤུ་དེ་ཞེ་དྲག་མཐོང་མི་འདུག་བ། དེ་འདྲ་བསམ་པ་ལ་ཧོ་དེ་གཡག་བྱས་རེད་བ། ཨ་ནི་དེའི་གཞུག་གུ་ལ་རྔ་མོང་། ར་ང་བཏགས་རྔ། མ་ན་རོ་མོ་ང་མོང་། རྔ་མོང་ཟེར་བ། ད་རྔ་མོང་ཟེར་དུས་ཙམ་པ་ལ་ཁྱེད་རང་ཚོ་ད་པར་ལ་གཟིགས་ན་མཁྱེན་ཚར་ཡོད་ཀྱི་རེད། རྔ་མོང་ལབ་ནི་ཨིན་ཇི་སྐད་ལ་ཀེ་མལ་ཟེར་གྱི་རེད་བ། ད་རྔ་མོང་དེ་སེམས་ཅན་མང་ཆེ་ག་པར་བསྡད་ཀྱི་རེད་ལབ་ན་བྱེ་ཐང་རེད་བ། བྱེ་མ་བྱེ་ཐང་ཡོད་ས་དེ་འདྲ་ལ་ཨ་ནི་ཁྱེད་རང་ཚོས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་རྔ་མོང་གིས་ག་རེ་ཆུ་ཐེངས་མ་གཅིག་འཐུང་དུས་སྐབས་སུ་ཨ་ནི་ཁོ་གིས་ལི་ཊར་200་ཆུ་འཐུང་ཐུབ་ཀྱི་རེད་ཟེར་བ། ཨ་ནི་དེ་དུས་ཙམ་ལ་ཁོ་རང་ཨ་ནི་བདུན་ཕྲག་གཅིག་གཉིས་དེ་འདྲའི་ཆུ་མ་བཏུང་པ་ཡིན། ཆུ་མ་རག་པ་ཡིན་ནའི་ཁོ་རང་གསོན་པོ་བསྡད་ཐུབ་ཀྱི་རེད་ཟེར་བ། དེ་དུས་ཙམ་ལ་རྔ་མོང་ལ་དེ་འདྲའི་གི་ཁྱད་ཆོས་ཡོད་རེད། ཨ་ནི་ཚ་བ་ག་ཚོད་ཚ་བོ་ཡོད་ན་ཡང་ད་བྱེ་ཐང་ལ་དཔེ་གནམ་གཤིས་ཚ་བོ་ཡོད་རེད་བ། ཡིན་ནའི་ཁོང་ཚོ་ཚ་བ་ཞེ་དྲག་ཚ་གི་མ་རེད་ཟེར་བ། གང་ཡིན་ཟེར་ན་ཆུ་མང་པོ་ཞེ་པོ་ཞིག་བཏུང་གི་རེད། འཐུང་ཐེངས་གཅིག་ལ་ལི་ཊར་200་འཐུང་གི་རེད་ཟེར་བ། ཨ་ནི་དེའི་གཞུག་གུ་ལ། ཝ་མོ་རེད་འདུག་བ། ཝ་མོ། ཝ་མ་ན་རོ་མོ། ཝ་མོ། ད་ཝ་མོ་ལབ་ཡ་དེ་ད་ལྟ་ཨིན་ཇི་སྐད་ལ་ཕོག་སི་ཟེར་གྱི་འདུག་བ། དེ་རེད། ཕོག་སི་རེད་བ། ནི་ཕོག་སི་ལ་ཡ་ནི་ང་ཚོ་བོད་སྐད་ཐོག་ནས་ཞུས་པ་ཡིན་ན་ཝ་མོ། དེའི་གཞུག་གུ་ལ་ག་ཆགས་ཀྱི་འདུག་ལབ་ན་ཕག་པ། ཕ་ག་ཕག་པ། ཕག་པ། ད་ཕག་པ་དེ་ཁྱེད་རང་ཚོ་ཚང་མ་མཁྱེན་གྱི་རེད་བ། ནམ་རྒྱུན་ད་ང་ཚོ་ཨ་ཁུ་ཕག་པ་གི་ད་བརྙན་ཐུང་དེ་མང་པོ་བལྟས་ཚར་རེད། ཨ་ནི་ང་ཚོ་ད་འཛིན་ཁང་ནང་ལོགས་ལ་ཨ་ཁུ་ཕག་པ་མང་པོ་འཁྲབ་རེད་བ། ཨ་ཁུ་ཕག་པ་གི་གཏམ་རྒྱུད་མང་པོ་འཁྲབ་རེད་བ། སོང་ཙང་ཕག་པ་ལབ་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་པིག་རེད་བ། འོ་ལགས་སོ། དེའི་གཞུག་གུ་ལ་འུག་པ། འ་ཞབས་ཀྱུ་འུ་ག་འུག་པ། འུག་པ། འུག་པ་ཟེར་དུས་ཙམ་པ་ལ་ཨིན་ཇི་སྐད་ལ་ཨོལ། ག་རེ་ཨོལ་ཡིན་ན་ཅིག་ཟེར་གྱི་འདུག་བ། དེ་རེད། ཨ་ནི་འུག་པ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན་ཁོ་རང་ཉིན་ལ་མཐོང་གི་མ་རེད་ཟེར་གྱི་འདུག་བ། ཨ་ནི་ཁོ་རང་མིག་འདི་ག་དུས་མཐོང་གི་རེད་ལབ་ན་མཚན་ལ་རེད་བ། ས་རུབ་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་མཐོང་གི་རེད་ཟེར་གྱི་འདུག་བ། དེ་བྱས་རེད་བ། དེ་འུག་པ་བྱས། འོ་ལགས་སོ། ད་དེ་རིང་གི་སློབ་ཚན་དེ་དེའི་བར་དུ་ཡིན། ཨ་ནི་སང་ཉིན་མུ་མཐུད་བྱས་ཨ་ནི་ཡང་བསྐྱར་ཨ་ནི་སེམས་ཅན་དུད་འགྲོ་དེ་འདྲའི་སྐོར་ལ་ཡ་མུ་མཐུད་ནས་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རིང་དེ་ང་ཚོ་དེ་ཙམ་བྱས་རེད་བ། ཨ་ནི་དེ་ཁྱེད་རང་ཚོ་སེམས་ཅན་དེ་ཚོ་གི་ཨ་ནི་དག་ཆ་ཞིག་འདུག་བ། དག་ཆ་དེ་ནི་ཡག་པོ་ཉན་རོགས་གནང་ཞུ་ཡ་ཡིན། དག་ཆ་སི་པེ་ལིང་དེ་རེད་བ། འོ་ལགས་སེ།